ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གཞུང་གི་ངོས་ནས་རྒྱལ་སྤྱིའི་དབུ་ཁྲིད་ཚོ་དང་མཇལ་འཕྲད་སྐབས་སུ་བོད་དོན་སྐོར་ལ་གླེང་སློང་གནང་རྒྱུར་རེ་སྐུལ་ཞུས་གནང་ཡོད་པའི་སྐོར། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཐིན་ལགས་ཡུ་ཁུ་རེན་ནང་དུ་འཚམས་གཟིགས་ཕེབས་ནས་ཨ་རི་ཡིས་མུ་མཐུད་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པའི་སྐོར། དེ་བཞིན་ཨི་ཟི་རེལ་དང་ཧེ་ཛི་བོ་ལ་བར་ལ་དྲག་ཟིང་ཐག་གཅོད་ཡོང་ཐབས་ཆེད་དུ་ཨ་རི་ཡི་དམིགས་བསལ་སྐུ་ཚབ་བེ་རུ་ཐི་ནང་དུ་ཕེབས་ནས་ལེ་པ་ནན་གྱི་གྲོས་ཚོགས་ཚོགས་གཙོ་དང་མཇལ་འཕྲད་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྡི་ལི་IIC་ལྟེ་གནས་ཁང་དུ་རྒྱ་གར་མང་ཚོགས་ཁག་ཅིག་ལ་བོད་དོན་ངོ་སྤྲོད་བྱེད་པའི་ལས་རིམ་ཞིག་གི་ཐོག་ཏུ། རྒྱ་གར་གཞུང་གིས་རྒྱ་ནག་དང་ལྷན་དུ་ཁ་ཐུག་བོད་དོན་གླེང་སློང་གནང་རྒྱུ་དེ་ཁག་པོ་ཡིན་རུང་རྒྱལ་སྤྱིའི་དབུ་ཁྲིད་གཞན་ཚོ་དང་མཇལ་འཕྲད་སྐབས་སུ་བོད་དོན་བཞེངས་ཕྱོགས་ཤིག་བསྟན་ཐུབ་ཅེས་རེ་སྐུལ་ཞུས་གནང་ཡོད་པའི་སྐོར། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ནས་ངོ་སྤྲོད་ཞུ་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ལྡི་ལི་IIC་བསྟི་གནས་ཁང་དུ་རྒྱ་གར་མང་ཚོགས་ཁག་ཅིག་ལ་བོད་དོན་ངོ་སྤྲོད་ཀྱི་ལས་རིམ་ཞིག་གི་ཐོག་རྒྱ་གར་གཞུང་ནས་རྒྱ་ནག་དང་ལྷན་དུ་བོད་དོན་དངོས་སུ་བཀའ་མོལ་གནང་རྒྱུར་མཛད་དཀའ་ཡོད་རུང་། རྒྱལ་སྤྱིའི་དབུ་ཁྲིད་གཞན་ཚོ་དང་ལྷན་དུ་མཇལ་འཕྲད་སྐབས་བོད་དོན་བཞེངས་ཕྱོགས་ཤིག་བསྟན་ཐུབ་པའི་རེ་བ་ཞུ་བཞིན་འདུག། I would at least expect the Indian government to take some position at multilateral forums, if not at bilateral. རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ཐབས་ལམ་གྱི་གདམ་ག་ཞེས་པའི་ཚོགས་པའི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འབྲེལ་མཐུད་ཟུར་པ་སྐུ་ཞབས་སུ་ཇིད་ཀུ་མར་ལགས་གདན་ཞུས་ཀྱིས་ས་གནས་སུ་གནས་བཞུགས་བོད་དོན་དོན་གཉེར་ཅན་50་ཙམ་ཞིག་ལ། ཨ་རིའི་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་དང་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཇུས་དང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་རྒྱ་གར་གཞུང་གི་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་ཀྱི་ལས་རིམ་ཞིག་ཚོགས་ཡོད་པ་རེད། So Chinese right now are striking at the very root of our identity, which is related to India. So that is where we feel that India also has a responsibility in voicing their concerns on. སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་གནད་དོན་ཐོག་ལ་ཕྱི་ཕྱོགས་ཀྱི་རྒྱབ་སྐྱོར་ཐོབ་པར་དང་ཐོག་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མིན་པ་དང་། ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ངོ་འཕྲོད་དགོས་ཡ་དེ་གལ་ཆེ་སུ་ངོས་འཛིན་གནང་གི་ཡོད་པ་གསུངས་པ་དང་། དེ་གར་སྡོད་པའི་རྒྱ་གར་མང་ཚོགས་ནས་བོད་ཀྱི་ལོ་རྒྱུས་སྐོར་སློབ་སྦྱོང་གནང་ཡ་གལ་ཆེ་ཡིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་དེ་རིང་སང་བོད་ནང་གི་སྒེར་གྱི་སློབ་གྲྭ་ཁག་སྒོ་བརྒྱབ་ནས་བོད་ཕྲུག་རྣམས་བཅའ་སྡོད་སློབ་གྲྭར་བཅུག་ནས་མི་རིགས་རྩ་མེད་གཏང་རྒྱུའི་ལས་འགུལ་བརྩམས་དང་རྩོམ་བཞིན་ཡོད་པའི་ཛ་དྲག་གི་གནས་སྟངས་དེའི་སྐབས་ལ། རྒྱ་གར་གཞུང་གི་རྒྱབ་སྐྱོར་དེ་གནད་འགག་ཅིག་ལ་ངོས་འཛིན་ཞུ་བཞིན་འདུག། Now the US is the only government that has a law on reincarnation. So we'll have to work with other countries to see whether other countries will adopt similar lines. ད་དུང་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་བོད་དང་གོང་ས་མཆོག་གི་སྐོར་ལ་འཁྱོག་བཤད་དྲིལ་བསྒྲགས་ག་ཚད་སྤེལ་རུང་། ལོ་རྒྱུས་ནི་ལོ་རྒྱུས་རང་ཡིན་པས་དེ་ལ་ཆབ་སྲིད་ཀྱི་འགོ་ཁྲིད་སུ་གཅིག་གིས་འགྱུར་བ་གཏང་ཐུབ་ཀྱི་མ་རེད་ཅེས་གསུངས་སོང་བ་དང་། བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་རྙོག་སེལ་ཆེད་དུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཕྱི་གསལ་ནང་གསལ་ངང་སྐྱོད་བཞིན་ཡོད། འཚེ་མེད་ཞི་བའི་བོད་དོན་འཐབ་རྩོད་ཀྱི་འཕེལ་རིམ་ཁྲོད། ཉེ་ས་ནས་འདི་ལོའི་སྤྱི་ཟླ་7་པའི་ནང་དུ་ཨ་རིའི་སྲིད་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ད་ལྟའི་ཆར་ཨ་རི་མ་གཏོགས་རྒྱལ་ཁབ་གཞན་སུ་གཅིག་གིས་ཁྲིམས་ཡིག་གཏན་འབེབས་གནང་མེད་སྟབས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐུན་ཕྱོགས་རྒྱལ་ཁབ་ཚོའི་དབུ་ཁྲིད་ཚོར་དེ་དོན་རེ་སྐུལ་འབད་བརྩོན་གནང་མུས་ཡིན་ཞེས་ཀྱང་གསུངས་གནང་ཡོད་པ་རེད། To have the Indian Parliament discuss a bill like this, so kindly withdraw this bill in national interest. རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་འབྲེལ་མཐུད་པ་སྐུ་ཞབས་སུ་ཇིད་ཀུ་མར་ལགས་ཀྱིས་འདུ་འཛོམས་དེའི་ཐོག་ནས། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་གྲོས་ཚོགས་ནང་དང་ཕྱི་ཕྱོགས་སུ་བོད་ཀྱི་གནད་དོན་གསོན་པོར་གནས་ཐབས་སུ་ད་བར་འབད་བརྩོན་གནང་དང་གནང་མུས་ཡིན་རུང་། སྐབས་རེ་རྒྱལ་ཁབ་ཀྱི་ཁེ་ཕན་ལ་ཐུག་དུས་ཐག་གཅོད་ཁག་པོ་ཆགས་ཀྱི་ཡོད་པ་གསུངས་གནང་སོང་། Although I've been very interested in Tibet for quite some time, for the past four, five years. ཁ་སང་སྲིད་སྐྱོང་མཆོག་གིས་གསུང་བཤད་ཀྱི་ལས་རིམ་དེའི་ཐོག་བཅར་ཡོད་པ་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་མ་ཤྲེ་ཤར་མ་ལགས། ཁོང་རྒྱུན་ལྡན་ནས་བོད་དོན་ཐོག་ལ་དོ་སྣང་དང་དགའ་པོ་ཡོད་མཁན་ཞིག་རེད་འདུག་པ་དང་། ཁ་སང་བོད་མིའི་དབུ་ཁྲིད་སྲིད་སྐྱོང་གི་མདུན་ནས་གསུང་བཤད་ཉན་ཡ་བྱུང་བ་དགའ་པོ་བྱུང་ཡོད་པ་གསུངས་གནང་གི་འདུག། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། དཀྱིལ་ཤར་མངའ་ཁུལ་དུ་ཨི་ཟི་རལ་དང་ཧེ་ཛི་བོ་ལ་བར་ལ་དྲག་ཟིང་མུ་མཐུད་ནས་འབྱུང་བཞིན་པའི་སྐབས་སུ། ཕྱི་འབྲེལ་གྱི་ཐབས་ལམ་བརྒྱུད་ནས་ས་མཚམས་ཀྱི་དཀའ་རྙོག་སེལ་ཐབས་ཆེད་དུ། ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་བེ་རུ་ཐི་ནང་དུ་ཕེབས་ནས་ལེ་པ་ནན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་དང་མཇལ་འཕྲད་གནང་འདུག། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཁང་ནང་ཡོད་པའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་སུ་བཀའ་འདྲི་ཁག་ཞུ་གི་ཡིན། བསོད་ནམས་ལགས། ད་གཟའ་མཇུག་ལ་ཨི་ཟི་རལ་གྱིས་ལེ་པ་ནན་ནང་དུ་ཡོད་པའི་ཧེ་ཛི་བོ་ལ་གི་དངུལ་རྩ་ལས་ཁུངས་ཁག་ཅིག་གི་ཐོག་ལ་ད་མཁའ་ཐོག་ནས་གཏོར་རྒོལ་དྲག་པོ་ཅིག་བཏང་འདུག། ད་དེ་གཏོར་རྒོལ་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ནམ། དང་པོའི་ཆ་ལ་ད་གནས་ཚུལ་གསར་ཤོས་ཐོག་ནས་འགོ་བཙུགས་པ་ཡིན་ན། དེ་རིང་གཟའ་མིག་དམར་ཉིན་མོ་ཡིན་ནའི་ཡང་རྒྱལ་ས་བེ་རུད་ཀྱི་འཁྲིས་ཀྱི་སྨན་ཁང་ཆེན་པོ་ཅིག་ལ་ཨི་ཟི་རལ་གྱིས་གཏོར་རྒོལ་བཏང་ནས་མི་འདས་གྲོངས་ཕྱིན་འདུག་དེ་ག་ནང་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དཀྱིལ་ཤར་མངའ་ཁུལ་ལ་ཕེབས་ནས་དཀའ་རྙོག་སེལ་ཡག་གི་ཆེད་དུ་བཀའ་མོལ་གནང་བསྡད་པ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་ཡང་ཨི་ཟི་རལ་གྱི་གྲོང་སྡེ་ཅིག་སྲིད་བློན་ནེ་ཐན་ཡ་ཧུ་བཞུགས་སའི་གྲོང་སྡེ་ཅིག་ལ་ཧེ་ཟི་བོ་ལ་ངོས་ནས་རྒོལ་རྡུང་བཏང་པ་གཟའ་སྤེན་པ་ལ་གནས་ཚུལ་བྱུང་འདུག་གཟའ་མིག་དམར་ཉིན་མོ་ལ་ཨི་ཟི་རལ་ཕྱོགས་ནས་ད་སྲིད་བློན་གྱི་ནང་ལ་རྒོལ་རྡུང་བཏང་ཡོད་རེད། ཡིན་ན་ཡང་སྲིད་བློན་དང་ལྕམ་གཉིས་ཀ་དེ་དུས་བཞུགས་ཡོད་མ་རེད་དེ་འདྲ་ཞིག་བཤད་ཀྱི་འདུག་ཨ་ནི་གཟའ་མཇུག་ལ་ད་ད་ལྟ་ཧེ་ཟི་བོ་ལ་དང་འབྲེལ་བ་ཡོད་པའི་དངུལ་ཁང་ལྟ་བུ་སྒྲིག་འཛུགས་འདི་ལ་ཨི་ཟི་རལ་གྱིས་གཏོར་རྒོལ་བཏང་ཡ་འདི་ཡིན་ན། ཧེ་ཟི་བོ་ལ་དམག་གི་འཇིགས་སྐུལ་ལས་དོན་གྱི་ཆེད་དུ་མ་དངུལ་དང་ད་མཚོན་ཆ་ཉོ་ཚོང་ཆེད་དུ་དངུལ་ལེན་ས་གི་ད་དངུལ་ཁང་གཙོ་བོ་དེ་ལ་ཡན་ལག་མང་པོ་ཅིག་ཡོད་ས་རེད། འདི་ཚོ་ལ་རྒོལ་རྡུང་བཏང་ནས་དམིགས་བསལ་གྱི་ད་ལྟ་གཟའ་སྤེན་པ་ཉིན་མོ་དེ་ལ་ཡིན་ན་ཁོང་ཚོ་ད་མི་བསྡད་སའི་ཁང་བརྩེགས་ཅིག་གི་འོག་ལ་ད་ཁོང་ཚོས་སྦས་བཞག་པའི་དངུལ་ཌོ་ལར་ས་ཡ་མང་པོ་ཡོད་ས་ཅིག་ལ་ནི་ཨི་ཟི་རལ་དམག་སྡེ་གིས་རྒོལ་རྡུང་བཏང་པ་ཡིན་ཟེར་དེ་འདྲ་ཅིག་བཤད་ཀྱི་འདུག་ཨ་ནི་ལེ་བྷ་ནོན་ཁྱོན་ཡོངས་ཀྱི་དཔལ་འབྱོར་དེ་ཚོ་ད་གནས་སྟངས་བརྟན་པོ་མེད་ཙང་། ཨ་ནི་དངུལ་ཁང་ལྟ་བུ་སྒྲིག་འཛུགས་དེ་གི་ད་ས་གནས་ལ་ད་ཁ་ཆེའི་ཆོས་ཁྲིམས་ལྟར་དུ་དངུལ་གཡར་ཡ་བུ་ལོན་གཡར་ཡ་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་དངུལ་ད་ཡན་ལག་དེ་ད་ས་རྒྱ་ཆེ་ཤོས་དང་བུ་ལོན་བཏང་མཁན་སྒྲིག་འཛུགས་ཆེ་ཤོས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ལེ་བྷ་ནོན་གྱི་ཧེ་ཟི་བོ་ལའི་དྲག་པོའི་སྒྲིག་འཛུགས་ལ་འཛིངས་ནས་བྱང་ཕྱོགས་ས་མཚམས་རྒྱུད་ཀྱི་མི་མང་རྣམས་སོ་སོའི་ནང་དུ་ཕྱིར་ལོག་བྱེད་ཐུབ་རྒྱུའི་བདེ་འཇགས་ཀྱི་གནས་སྟངས་བཟོ་རྒྱུ་ཁས་ལེན་དང་ལངས་ཕྱོགས་འཛིན་བཞིན་ཡོད་པ་རེད། འདས་པའི་ཉིན་མཚན་གཅིག་གི་རིང་ལ་ཨི་ཟི་རལ་གྱིས་ཧེ་ཟི་བོ་ལ་དང་འབྲེལ་བ་ཡོད་པའི་ལེ་བྷ་ནོན་གྱི་དངུལ་ཁང་མིང་ལ་ཨལ་ཁརྡ་ཨལ་ཧ་སན་གྱི་ཡན་ལག་དངུལ་ཁང་བེ་རུད་དང་ཤར་ཕྱོགས་བེ་ཀ་ལུང་གཤོང་ལ་ཡོད་པ་རྣམས་ལ་གཏོར་རྒོལ་བཏང་ཡོད་རེད་ཅེས་ལེ་བྷ་ནོན་གཞུང་གཉེར་གསར་ལམ་གྱིས་གནས་ཚུལ་སྤེལ་འདུག་ཡང་ཧེ་ཟི་བོ་ལ་ཡིས་ཨི་ཟི་རལ་གྱི་དམག་སྡེ་དང་མཉམ་དུ་ས་མཚམས་ས་ཁུལ་གྱི་གྲོང་གསེབ་ས་ཆར་འཁྲུག་འཛིང་ཆེན་པོ་བྱེད་བཞིན་ཡོད་ཅེས་བརྗོད་ཡོད། ཟླ་བ་སྔོན་མ་ནས་བཟུང་ཨི་ཟི་རལ་གྱི་ས་ཐོག་ནས་ལེ་བྷ་ནན་དུ་ལས་འགུལ་འགོ་བཙུགས་ཡོད་པ་རེད། འོན་ཀྱང་རྒྱལ་འབྲེལ་ལམ་ནས་འཁྲུག་འཛིང་མཚམས་འཇོག་ཡོང་ཐབས་སུ་ཁ་སང་རྒྱལ་ས་བེ་རུད་ནང་དཀྱིལ་ཤར་མངའ་ཁུལ་ཆེད་དུ་ཨ་རིའི་དམིགས་བསལ་སྐུ་ཚབ་ཨེ་མོས་ཧོ་ཚ་ཊའིན་གྱིས་ལེ་བྷ་ནན་གྲོས་ཚོགས་ཀྱི་ཚོགས་གཙོ་ན་བི་བེ་རི་དང་མཇལ་འཕྲད་གནང་ཡོད་པ་རེད། དེའི་རྗེས་སུ་ཁོང་གིས་གསར་འགོད་པ་ཚོའི་མདུན་ལ་འགྲེལ་བརྗོད་གནང་འདུག 1901 was successful at ending the war in 2006. དེ་སྔོན་ཞི་འགྲིག་བྱེད་གྲབས་ཡོད་པའི་མཚམས་སུ་རྩིས་མེད་བཏང་པ་དང་དེ་ནས་གནས་སྟངས་ཚད་ལས་བརྒལ་བ་ཆགས་ཡོད། དེ་རིང་ངས་གསལ་པོ་ཞུ་རྒྱུར་ལེ་བྷ་ནོན་གྱི་མ་འོངས་པ་དེ་མངའ་ཁུལ་གྱི་རྩོད་རྙོག་གཞན་དང་འབྲེལ་བ་ཐོན་རྒྱུ་ནི་ལེ་བྷ་ནོན་མི་མང་གི་ཁེ་ཕན་ཆེད་དུ་འདས་པ་དང་ད་ལྟ་གཉིས་ཀར་ཆགས་མེད་རེད་ཅེས་གསུངས་འདུག་ཨ་མི་རི་ཀའི་ཕོ་བྲང་དཀར་པོས་དཀྱིལ་ཤར་མངའ་ཁུལ་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་མགྱོགས་པོ་ཡོང་རྒྱུར་རེ་བ་གནང་གི་མེད་ཀྱང་། དམིགས་བསལ་སྐུ་ཚབ་ལེ་བྷ་ནོན་དུ་ཕེབས་ནས་དོན་དང་ལྡན་པའི་མེ་འཕེན་མཚམས་འཇོག་ཡོང་ཆེད་ག་རེ་བྱེད་ཐུབ་རྒྱུ་ཡོད་མེད་གཟིགས་ཆེད་ཕེབས་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག་ད་དུང་གཟའ་ཟླ་བའི་ཉིན་ལེ་བྷ་ནན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་བེ་རི་ལ་ཨ་རབ་མཐུན་ཚོགས་ཀྱི་ཚོགས་གཙོ་ཨཧ་མད་ཨ་བུལ་གེད་ཀྱིས་མཇལ་འཕྲད་ཞུས་འདུག་ཚོགས་གཙོ་བེ་རི་ནི་ཧེ་ཟི་བོ་ལའི་ཚོགས་པའི་ཆབ་སྲིད་ཀྱི་མཐུན་ཕྱོགས་ཡིན་པ་དང་མེ་འཕེན་མཚམས་འཇོག་གི་གྲོས་མོལ་ནང་ཐེ་བྱུས་ཡོད་པ་རེད། ཨ་རབ་མཐུན་ཚོགས་ཀྱི་འགོ་ཁྲིད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་17꓿1་ལག་བསྟར་བྱ་གལ་ཆེ་བའི་སྐོར་ནན་བརྗོད་གནང་འདུག إطلاق النار، فإن الأمر يتطلب وفورا. མེ་འཕེན་མཚམས་འཇོག་བརྟན་པོ་དང་ངོས་ལེན་བྱེད་ཐུབ་པ་ཞིག་གང་མགྱོགས་གཏན་འབེབས་བྱེད་དགོས་རྒྱུ་དང་དེའི་རྗེས་ལ་འཕྲལ་དུ་རྒྱལ་ཁབ་ཀྱི་སྲིད་འཛིན་བསྐོ་དགོས་ཀྱི་རེད་ཅེས་གསུངས་འདུག་ལེ་བྷ་ནན་རྒྱལ་ཁབ་ལ་སྲིད་འཛིན་མེད་པར་ལོ་ངོ་2་ཟིན་གྲབས་ཡོད་པའི་རྒྱུ་མཚན་གཙོ་བོ་ནི་གྲོས་ཚོགས་ནང་འཐུས་མིའི་དབར་རྒྱལ་ཁབ་ཀྱི་འགོ་ཁྲིད་གསར་པ་བསྐོ་རྒྱུར་གྲོས་མཐུན་བྱུང་གི་མེད་པ་རེད། ཨ་བུལ་གེད་ཀྱིས་ད་དུང་ལེ་བྷ་ནན་གྱི་འཕྲལ་སེལ་སྲིད་བློན་གྱི་འགན་བཞེས་མཁན་ན་ཇིབ་མི་ཁ་ཏི་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ལགས་སེ། ད་གོང་གི་གསར་འགྱུར་ནང་ལོགས་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་ཅིག་དང་ཨ་ནི་ད་ལྟ་ཕྱོགས་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་གཉིས་བར་གྱི་ཅིག་འབྲེལ་བ་དེ་ག་འདྲ་འདྲ་ཆགས་ཡོད་ན། ཨ་རིའི་དམིགས་བསལ་སྐུ་ཚབ་ཧོག་སི་ཊའིན་ཁ་སང་དུས་ལེ་བྷ་ནན་གྱི་བེ་རུད་ནང་ལ་གྲོས་ཚོགས་ཀྱི་ཚོགས་གཙོ་དང་མཇལ་འཕྲད་གནང་དུས་སྐབས་སུ་ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལོ་18་སྔོན་ལ་གཏན་ལ་ཕབ་པའི་གྲོས་ཆོད་1701་བྱས་པ་དེ་ཡིན་ན་ད་ཨི་ཟི་རལ་དང་ལེ་བྷ་ནན་བར་ཞི་འགྲིག་ཡོང་ཡ་དང་དཀའ་ངལ་སེལ་ཡ་ད་མེ་འཕེན་མཚམས་འཇོག་ཡོང་ཡ་གི་ཐབས་ལམ་ཉག་གཅིག་དེ་རེད་གསུངས་འདུག་ཡིན་ན་ཡང་ད་ཕྱོགས་གཉིས་ཀ་ངོས་ནས་དེ་བརྩི་སྲུང་བྱེད་ཡ་དང་ལག་བསྟར་བྱེད་ཡ་དང་གལ་ཆེན་པོ་ཙམ་བརྩིས་པ་མ་ཟད་ལག་ལེན་བསྟར་ཡ་དེ་ད་ཕྱོགས་གཉིས་ཀ་ངོས་ནས་བྱེད་དགོས་ཡ་ཅིག་རེད་ནན་བརྗོད་གནང་འདུག་དེ་ག་ནང་བཞིན་ཨ་རབ་མཐུན་ཚོགས་ཀྱི་འགོ་ཁྲིད་ཨ་བུལ་གེད་ཀྱིས་ཡིན་ན་ད་གྲོས་ཆོད་འདི་གལ་ཆེན་པོ་ཡིན་པ་དང་དེ་བརྒྱུད་ནས་དཀའ་རྙོག་སེལ་དགོས་ཀྱི་ཡོད་པ་བཤད་ཀྱི་འདུག་གྲོས་ཆོད་འདི་ནང་ག་རེ་འདུག་ཟེར་བ་ཡིན་ན་ད་ཨི་ཟི་རལ་དང་ལེ་བྷ་ནན་གྱི་ས་མཚམས་བརྒྱུད་ལ་ཧེ་ཟི་བོ་ལའི་དམག་མི་ཚང་མ་ཕྱིར་འཐེན་བྱེད་ཡ་དང་ཨ་ནི་ལེ་བྷ་ནན་གྱི་དམག་མི་རང་དུ་བཞག་ཡ་དང་ཨ་ནི་ཨི་ཟི་རལ་གྱི་དེའི་ཕྱོགས་ནས་མར་འཐེན་ཡ་དེ་གྲོས་ཆོད་འདི་ནང་ལ་བསྟན་པ་ཅིག་ཆགས་ཀྱི་འདུག་ད་གྲོས་ཆོད་འདི་ལ་བརྟེན་ནས་དེ་སྔོན་ཨི་ཟི་རལ་དང་ལེ་བྷ་ནན་གྱི་དམག་འཁྲུག་ཅིག་དཀའ་ངལ་སེལ་ཐུབ་པ་ཅིག་ཆགས་ཡོད་རེད། ཡིན་ན་ཡང་ད་ཉེ་ཆར་བར་དུ་ད་ཧེ་ཟི་བོ་ལ་དང་ཨི་ཟི་རལ་བར་འཁྲུག་ཡ་དེ་ཡིན་ན་ ཨ་ནི་ཧེ་ཛ་བྷོ་ལ་གིས་གྷ་ཛ་ནང་ཡོད་པའི་ཧ་མ་སི་ལ་ད་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད་དུ་ད་ཨི་ཟི་རལ་ལ་འཛིང་ནས་ལོ་གཅིག་ལྷག་ཕྱིན་པ་རེད། ཡིན་ན་ཡང་འདས་པའི་ཟླ་བ་གཅིག་སྔོན་ནས་བཟུང་ནས་ཨ་ནི་འཁྲུག་འཛིང་དེ་ཤུགས་ཆེ་བ་དང་། ཨ་ནི་ཨི་ཟི་རལ་གྱི་ངོས་ནས་ཡིན་ན་བདུན་ཕྲག་ཁ་ཤས་སྔོན་ནས་ལེ་བྷ་ནོན་ནང་ལ་ས་ཐོག་ནས་བཙན་འཛུལ་དེ་འགོ་བཙུགས་ཡོད་རེད། ད་དེ་སྔོན་གྱི་ཧ་མ་སི་དང་ཧེ་ཛ་བྷོ་ལ་ལངས་ཕྱོགས་ཡིན་ན་གྷ་ཛ་ནང་ལ་ཞི་འགྲིག་མ་བྱུང་བར་དུ་ཨ་ནི་ཁོང་ཚོའི་ངོས་ནས་ད་དཀའ་རྙོག་སེལ་ཡག་གི་འབད་བརྩོན་བྱེད་ཀྱི་མེད་པའི་སྐོར་ལ་བཤད་དུས་སྐབས་སུ། དེ་སྔོན་གྱི་ལངས་ཕྱོགས་བལྟས་པ་ཡིན་ན་ད་ལྟ་ད་གྲོས་མཐུན་དེ་བཞག་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཕྱོགས་གཉིས་ཀ་ངོས་ནས་དཀའ་ངལ་སེལ་ཡག་གི་ད་ད་ལྟ་མཐུན་ཕྱོགས་རྒྱལ་ཁབ་ངོས་ནས་དཀའ་ངལ་སེལ་ཡག་གི་འབད་བརྩོན་བྱས་བསྡད་ཀྱི་འདུག་ཨ་ནི་ད་ལྟ་ཚོགས་གཙོ་མཇལ་འཕྲད་གནང་ཡ་དེ་ཡིན་ན་ཤི་ཡ་གི་ཁ་ཆེ་ཅིག་ཆགས་ཀྱི་འདུག་ཨ་ནི་ད་ལྟ་སྲིད་བློན་དེ་བསྐོ་བཞག་བྱུང་མེད་པ། རྒྱལ་ཁབ་ཀྱི་ཆབ་སྲིད་གནས་སྟངས་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཤག་ཐུགས་རྗེ་གནང་། བསོད་ནམས་དབྱངས་འཛོམས་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་ཅན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་ལགས་ཡུ་ཁུ་རེན་ནང་དུ་འཚམས་འདྲིར་ཕེབས་ནས་ཨ་རི་ཡིས་མུ་མཐུད་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བརྟན་པོ་ཡོད་པའི་རྣམ་འགྱུར་བསྟན་གནང་འདུག་ཨུ་རུ་སུའི་བཙན་འཛུལ་མཚམས་བཞག་མེད་པའི་རྒྱབ་ལྗོངས་འོག་ལ་ཡུ་ཁུ་རེན་མི་མང་ཚོས་ནུབ་ཕྱོགས་རྒྱལ་ཁབ་ཚོས་རིམ་བཞིན་དམག་འཁྲུག་དེ་ལ་སུན་སྣང་དང་ཡིད་ཐང་ཆད་ཡོང་སྲིད་པའི་སྐོར་ལ་བློ་འཚབ་བྱེད་བཞིན་པ་རེད། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་རེས་གཟའ་ཟླ་བའི་ཉིན་མོ་ཡུ་ཀེ་རེན་གྱི་ནང་ལ་འཚམས་གཟིགས་སུ་ཕེབས་པ་འདི་ནི་ཁོང་གིས་ཡུ་ཀེ་རེན་གྱི་ནང་ལ་འཚམས་གཟིགས་ཐེངས་བཞི་པ་དང་། ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་བསྡུ་བྱེད་རྒྱུའི་གཟའ་འཁོར་གཉིས་ཀྱི་སྔོན་དུ་ཨ་མི་རི་ཀས་ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་འགན་ལེན་གྱི་ཆེད་དུ་དམིགས་པ་ཞིག་ཡིན་པ་རེད། རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་མུ་མཐུད་རྒྱུན་གནས་ཐུབ་མིན་ལ་མ་ལྟོས་པར་ཡུ་ཀེ་རེན་ལ་དམག་འཐབ་རྒྱལ་ཁ་ཐོབ་རྒྱུ་དེ་ནི་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་འགོ་ཁྲིད་ཀྱི་འགན་འཁུར་དེ་འགྲོ་སོང་ཆེན་པོ་ཞིག་ཡིན་པར་བསམ་མཁན་ཚོས་ཨ་མི་རི་ཀས་ཕྱིར་འཐེན་བྱས་པ་ཡིན་ན་གྱོང་གུན་ཇི་ཙམ་ཡོང་མིན་གྱི་ཐོག་ལ་བསམ་ཞིབ་བྱེད་དགོས་ཀྱི་རེད། བཙན་རྒོལ་ལ་གདོང་ལེན་བྱེད་པའི་སྐབས་ལ་མགོ་སྒུར་རྩིས་འབུལ་བྱ་རྒྱུ་ལས་ལྷག་ཙམ་རྩ་འཛིན་རིན་ཐང་གཅེས་འཛིན་བྱ་རྒྱུ་དེ་ཁེ་ཕན་ཆེ་བ་ཡོད་རེད། ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་རྒོལ་དམག་འཐབ་དེ་ལོ་གསུམ་ཙམ་འཁོར་ཉེར་ཡོད་པའི་སྐབས་འདི་ལ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་ཡུ་ཀེ་རེན་དུ་འཚམས་གཟིགས་ཕེབས་པ་འདི་ནི་ཨ་མི་རི་ཀས་ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་བྱེད་རྒྱུའི་མཚོན་རྟགས་ལྟ་བུ་ཞིག་ཡིན་པའི་མཐོང་ཚུལ་ཡང་ཡོད་པ་རེད། ཡུ་ཀེ་རེན་གྱིས་དམག་སར་ཨུ་རུ་སུའི་བཙན་རྒོལ་ཤུགས་ཆེ་རུ་འགྲོ་བཞིན་པར་གདོང་ལེན་བྱེད་བཞིན་པ་དང་དུས་མཉམ་དུ་ཡུ་ཀེ་རེན་གྱི་མི་མང་གི་ཁྲོད་དུ་ཡང་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་འཁྲུག་འདིའི་ཐོག་ལ་དེང་སྐབས་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་ཡིད་ཐང་ཆད་ཡོད་སྲིད་པའི་བློ་འཚབ་ཡང་ཇེ་ཆེར་འགྲོ་བཞིན་པ་རེད། སྲིད་དོན་དཔྱད་ཞིབ་པ་མའི་ཁོ་ལ་བྷི་ལིས་ཁོབ་ཀྱིས་གསུངས་དོན་བྱས་པ་ཡིན་ན། ཡུ་ཀེ་རེན་གྱི་མི་མང་ཚོས་གལ་སྲིད་དམག་འཁྲུག་འདི་དུས་ཡུན་རིང་པོ་ཞིག་འགོར་ཚེ། འཕྲལ་སེལ་གྱི་ཞི་བའི་གྲོས་མཐུན་ཞིག་ལ་ཁས་ལེན་མི་བྱེད་ཀ་མེད་ཆགས་ཏེ། དེ་ཡིས་མ་འོངས་པ་ལ་ཨུ་རུ་སུས་བསྐྱར་དུ་ཡུ་ཀེ་རེན་གྱི་ཐོག་ལ་བཙན་རྒོལ་བྱེད་རྒྱུར་ཉེན་ཁ་ཆེན་པོ་ཞིག་ཏུ་གནས་སྲིད་པའི་སེམས་ཁྲལ་བྱེད་ཀྱི་ཡོད་པ་རེད། རྒྱུན་སྲིང་ཉམས་སད་ཀྱི་དམག་འཁྲུག་འདི་དག་ནི་དོ་སྣང་རྒྱུན་མཐུད་དང་འགྲོ་སོང་སོགས་ཀྱི་ཐད་ལ་དཀའ་ཚེགས་ཆེན་པོ་ཞིག་ཡིན་པ་འདི་ལ་ཡུ་ཀེ་རེན་གྱིས་གདོང་ལེན་བྱེད་བཞིན་པ་རེད། ཨུ་རུ་སུ་ཡིས་ཀྱང་འདིའི་ཐོག་ལ་ཁེ་ཕན་ལེན་རྒྱུའི་ཐབས་ཇུས་ཤིག་འཛིན་གྱི་ཡོད་རེད། སྲིད་དོན་དཔྱད་ཞིབ་པ་བེ་ལིས་ཁོབ་ཀྱིས་གསུངས་དོན་བྱས་ན། ཡུ་ཀེ་རེན་གྱི་མི་མང་ཚོས་དམག་འཁྲུག་གི་རྒྱལ་ཁ་ཞིག་དངོས་འབྲེལ་དུ་གང་འདྲ་ཞིག་ཏུ་འགྱུར་མིན་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་རྗེས་སུ་འགྱུར་བ་ཇི་ཡོང་གི་ཐད་ལ་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་ཐུབ་ཀྱི་མེད་པ་རེད། Люди дезорієнтовані до значної міри, і це, в принципі, ང་ཚོས་སྤྱི་ཡོངས་ཀྱི་མ་འོངས་འཆར་སྣང་ཞིག་བསྐྲུན་ཐབས་དང་། དམག་འཁྲུག་འདིའི་ནང་ལ་སྲིད་དོན་གྱི་དམིགས་ཡུལ་བསྒྲུབ་རྒྱུར་ཐབས་ཇུས་ཁ་གསལ་ཞིག་བཀོད་སྒྲིག་བྱེད་རྒྱུར་འབད་བརྩོན་བྱེད་བཞིན་པའི་གནས་སྟངས་འདི་ལ་བརྟེན་ནས། ཡུ་ཀེ་རེན་གྱི་མི་མང་རྣམས་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་དཀའ་བར་གྱུར་ཡོད་རེད། དེའི་བར་ན་རྒྱལ་ས་ཁིའུབ་ཀྱི་ནང་ལ་ཡུ་ཀེ་རེན་གྱི་མི་མང་རྣམས་ཀྱིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཇི་ཡོང་ལ་ལྟོས་མེད་ཀྱིས་ཨ་མི་རི་ཀས་རྒྱབ་སྐྱོར་མུ་མཐུད་བྱེད་པའི་རེ་འདུན་བཅངས་བཞིན་པ་རེད། Думаю, что ні. Я думаю, что ངའི་བསམ་ཚུལ་བྱས་ན་ཨ་མི་རི་ཀས་ང་ཚོ་ལ་རྒྱབ་སྐྱོར་མུ་མཐུད་བྱེད་ཀྱི་རེད། ཁོང་ཚོས་གནས་ཚུལ་ཚང་མ་ཤེས་རྟོགས་ཡོད་རེད། འདིའི་ཐད་ལ་སེམས་ཁྲལ་བྱེད་དགོས་དོན་ཡོད་མ་རེད། Я не думаю, что сильно вона ངའི་བསམ་ཚུལ་བྱས་ན་རྒྱབ་སྐྱོར་ཆུང་དུ་འགྲོ་གི་མ་རེད། གང་ལ་ཟེར་ན་ཨ་མི་རི་ཀ་ལ་གན་རྒྱའི་ཁས་ལེན་གྱི་འགན་བབ་ཡོད་རེད། རོགས་རམ་གང་འཚམ་ཞིག་ཡོང་གི་རེད། ཡིན་ན་ཡང་འདི་ནི་འབྱུང་འགྱུར་གནས་ཚུལ་ཁག་ལ་རག་ལས་ཀྱི་རེད། སྐད་ཅིག་ཉིད་ལ་ཚང་མ་འགྱུར་བ་འགྲོ་སྲིད་པ་རེད། ངས་ང་ཚོ་ལ་རྒྱབ་སྐྱོར་ཉམས་རྒུད་འགྲོ་སྲིད་པའི་སེམས་འཚབ་བྱེད་ཀྱི་ཡོད། ཡིན་ན་ཡང་ང་ཚོས་རྒྱལ་ཁ་ཐོབ་དགོས་པ་དང་། ང་ཚོ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པའི་གོ་རྟོགས་ཤིག་ངེས་པར་དུ་དགོས་ཀྱི་རེད། མཐའ་དོན་དུ་ཨ་མི་རི་ཀའི་ནང་ལ་རིང་མིན་འབྱུང་ཉེར་ཡོད་པའི་སྲིད་འཛིན་འོས་བསྡུ་འདིའི་ཐོག་ལ་འཛམ་གླིང་ཡོངས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པ་དང་། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དམག་འཁྲུག་མུ་མཐུད་དང་། ཐའེ་ཝན་གྱི་ཉེ་འཁོར་དུ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཡུ་ཀེ་རེན་གྱི་མི་མང་ཚོས་ཁོང་ཚོ་ལ་ཨ་མི་རི་ཀའི་རྒྱབ་སྐྱོར་གལ་ཆེན་དེ་རྒྱུན་གནས་ཡོང་བ་དང་། ཡུ་ཀེ་རེན་གྱིས་རང་གི་རྒྱལ་སྲིད་མངའ་དབང་སྲུང་སྐྱོབ་ཀྱི་ཆེད་དུ་འཐབ་རྩོད་འདི་དག་མུ་མཐུད་བྱེད་ཐུབ་པའི་རེ་འདུན་བྱེད་བཞིན་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུ་དང་རྒྱ་ནག་གཉིས་ཀྱི་རྒྱབ་སྐྱོར་ཡོད་མེད་ལ་མ་ལྟོས་པར། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ངོས་ནས་བྱང་ཀོ་རི་ཡའི་ཐོག་ལ་ཉེས་ཆད་བཅད་ཟིན་པ་དེ་དག་ད་ཆ་དོན་དངོས་ལག་བསྟར་བྱེད་དགོས་ཡོད་ཅེས་རེ་སྐུལ་བྱས་པའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སྦེལ་གྷ་ལོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁེ་ན་ཌའི་མཁའ་དམག་དཔུང་སྡེ་རུ་ཁག་གིས་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་དམ་དྲག་ཉེས་ཆད་གཏན་འབེབས་བྱས་པ་ཁག་ལས་གཡོལ་ཐབས་བྱས་ཏེ། བྱང་ཀོ་རི་ཡར་རྡོ་སྣུམ་སྐྱེལ་འདྲེན་བྱེད་མཁན་གྲུ་གཟིངས་དེའི་རིགས་བསྐྱོད་ཡུལ་ཤར་རྒྱ་ནག་རྒྱ་མཚོ་དང་ཉེ་བའི་མཚོ་ཁའི་སྟེང་སྐོར་གཡེང་བྱེད་ཀྱི་ཡོད་པ་རེད། ཁེ་ན་ཌའི་དཔུང་སྡེའི་རུ་ཁག་དེ་ནི་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་10་པོ་དེ་དག་གིས་རྒྱལ་ཚོགས་ནས་གཏན་འབེབས་གནང་བའི་དམ་དྲག་ཉེས་ཆད་ཁག་ལ་བརྩི་བཀུར་ཞུ་རྒྱུའི་ལས་འཆར་ཁག་གི་ཆ་ཤས་ཤིག་ཡིན་པ་དང་། It's our piece of the pie to contribute to. མཚོ་ཁ་འདིའི་སྟེང་ང་ཚོས་སྐོར་གཡེང་བྱས་ཏེ། ཁྲིམས་འགལ་ཐོག་བྱང་ཀོ་རི་ཡའི་ཆེད་དུ་རྡོ་སྣུམ་སྐྱེལ་འདྲེན་བྱེད་མཁན་གྲུ་གཟིངས་གཅིག་ནས་གཅིག་ལ་ནང་བཤུག་བྱེད་མཁན་དེ་རིགས་བཀག་འགོག་བྱ་རྒྱུ་དེ་ཡིན། དོགས་པ་ཡོད་པའི་གྲུ་གཟིངས་ཤིག་མཚོ་ཁའི་སྟེང་རིག་པའི་སྐབས་སུ། སྐོར་གཡེང་བ་ཚོས་གནམ་གྲུ་དམར་པོ་བཏང་ནས་དཔང་རྟགས་བསྡུ་རུབ་བྱས་ཏེ། འོས་ཤིང་འཚམ་པའི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་པ་འདི་དག་ནི་ལོ་མང་གོང་ནས་བྱེད་སྲོལ་ཡོད་པ་ཞིག་ཆགས་ཡོད། སྐོར་གཡེང་ལས་འཆར་ཁག་འགོ་འཛུགས་བྱས་ཏེ་རིང་པོ་མ་སོང་བའི་གོང་དུ། རྒྱ་ནག་གི་མཁའ་དམག་གནམ་གྲུས་སྐོར་གཡེང་བ་ཚོའི་གནམ་གྲུར་ཆུ་ཚོད་མང་པོའི་རིང་རྗེས་འདེད་བྱེད་ཀྱི་འདུག་སྐོར་གཡེང་བྱེད་ཡུལ་རྒྱ་མཚོའི་མངའ་ཁུལ་དེ་སྤྱིར་བཏང་རྒྱལ་སྤྱིའི་མཚོ་ཁ་ཞིག་ཡིན་ན་ཡང་། ཨ་མི་རི་ཀའི་དཔོན་རིགས་ཚོས་བརྗོད་ཀྱི་ཡོད་པ་བཞིན། མཚོ་ཁ་དེ་དག་ནང་བྱ་ར་བྱེད་མཁན་མེད་པ་སོང་ཙང་། རྒྱལ་ཚོགས་ནས་བྱང་ཀོ་རི་ཡར་དམ་དྲག་ཉེས་ཆད་འགེལ་གྱི་ཡོད་པ་ཁག་ལ་ལྟོས་མེད་ཐོག་བྱང་ཀོ་རི་ཡར་སྲང་ལམ་དེ་དག་བརྒྱུད་ནས་རྡོ་སྣུམ་འབྱོར་གྱི་ཡོད་རེད། ཨུ་རུ་སུའི་སྲིད་གཞུང་ནས་ཀྱང་བྱང་ཀོ་རི་ཡ་དང་འབྲེལ་བ་ཉེ་རུ་བཏང་སྟེ། རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནང་བྱང་ཀོ་རི་ཡར་བསྐྱར་དུ་དམ་དྲག་མུ་མཐུད་ནས་བཞག་རྒྱུར་མོས་མཐུན་མ་བྱས་པར་འགོག་རྐྱེན་བཟོ་གི་ཡོད་པ་རེད། There's no way that the US and its allies. གཟའ་འཁོར་འདིའི་ནང་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཚོས་ཞིབ་དཔྱོད་ཚོགས་ཆུང་གསར་པ་ཞིག་འཛུགས་རྒྱུར་གྲོས་འཆར་བཏོན་པ་དེར། རྒྱལ་ཚོགས་ཀྱི་ལྷན་ཁང་ནང་ཡོད་ཚང་མས་རྒྱབ་སྐྱོར་མེད་པའི་རྐྱེན་གྱིས་ཤུགས་རྐྱེན་ཇི་ཙམ་ཞིག་ཡོང་གི་ཡོད་མེད་དེ་ནི་དྲི་བའི་རང་བཞིན་ཞིག་ཏུ་གྱུར་ཡོད་པ་རེད། It's a continuous circle. They give us information, we give them reports. ལས་འཆར་འདི་དག་བསྐྱར་ནས་ཡང་དུ་བྱས་ཏེ། དཔང་རྟགས་བསྡུ་རུབ་བྱས་པའི་གནས་ཚུལ་ཁག་གཞི་བཞག་ཐོག་མ་འོངས་པར་ཁྲིམས་འགལ་བྱ་སྤྱོད་འདིའི་རིགས་བསྐྱར་དུ་ལག་བསྟར་མ་བྱས་པའི་རེ་བ་བཅང་གི་ཡོད་པ་རེད། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་ཕབ་པའི་དམ་དྲག་ཉེས་ཆད་ཁག་སྒྲུབ་ཐབས་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་ཟླ་བའི་ཉིན་ལ་རྒྱ་གར་གྱི་ཕྱི་སྲིད་དཔོན་པོ་ཝི་ཀྲམ་མིས་རི་གིས་བརྗོད་དོན་བྱས་ན། འཕགས་བོད་ས་མཚམས་སུ་རྒྱ་དཀར་ནག་གཉིས་བར་ཁ་གཏད་ཀྱི་རྣམ་པ་མཇུག་སྒྲིལ་ཡོང་ཐབས་ཆེད་དུ། ད་ཆ་ཕྱོགས་གཉིས་ཀྱིས་ས་མཚམས་སུ་དམག་དོན་སྐོར་གཡེང་བྱེད་ཕྱོགས་དང་འབྲེལ་ནས་གྲོས་མཐུན་ཞིག་བཞག་འདུག་ཡིན་ནའི་གྲོས་མཐུན་དེས་དེང་སང་ས་མཚམས་སུ་ཕྱོགས་གཉིས་ཀྱིས་དམག་མི་ཁྲི་འགའ་ཤས་འགྲེམས་འཇོག་བྱས་ཡོད་པ་དེ་དག་ཕྱིར་འཐེན་བྱ་རྒྱུ་ཡིན་མིན་སྐོར་ལ་གསལ་བཤད་བྱས་མེད་པ་རེད། གནས་ཚུལ་དེ་ནི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་བྷི་རིག་སི་ལྷན་ཚོགས་ཐོག་ལ་མཉམ་ཞུགས་ཆེད་དུ་ཨུ་རུ་སུ་ལ་ཕེབས་པའི་སྐབས་ལ་བྱུང་ཡོད་པ་དང་། གཅིག་བྱས་ན་མོ་དི་མཆོག་གིས་ཚོགས་འདུ་དེའི་བར་གསེང་ནས་རྒྱ་ནག་དམར་ཤོག་གི་གཙོ་འཛིན་ཞི་ཅིན་ཕིང་དང་མཇལ་མོལ་གནང་སྲིད་པ་རེད་འདུག 2020་ལོའི་སྤྱི་ཟླ་7་པའི་ནང་དུ་འཕགས་བོད་ས་མཚམས་སུ་རྒྱ་དཀར་ནག་གཉིས་བར་ས་མཚམས་རྩོད་རྙོག་བྱུང་ནས་བཟུང་སྟེ། ཕྱོགས་གཉིས་ཀྱིས་ས་མཚམས་སུ་དམག་མི་ཁྲི་ཕྲག་འགའ་ཤས་དང་སྒྱོགས་མདེལ་དང་འཐབ་འཁོར་སོགས་འགྲེམས་འཇོག་བྱས་ཡོད་པ་དང་། གདོང་ཐུག་ཁྲོད་དུ་རྒྱ་གར་གྱི་དམག་མི་20་དང་ཉུང་མཐར་རྒྱ་ནག་གི་དམག་མི་བཞི་རྐྱེན་འདས་སུ་ཕྱིན་ཏེ། རྡུལ་ཕྲན་མཚོན་ཆ་ཡོད་པ་དང་འཛམ་གླིང་ཐོག་ལ་མི་འབོར་མང་ཤོས་ཡིན་པའི་རྒྱལ་ཁབ་དེ་གཉིས་བར་གྱི་འབྲེལ་ལམ་ཛ་དྲག་ཆགས་ཡོད་པ་རེད། བར་ལམ་ས་མཚམས་འགའ་ཤས་ནས་དམག་མི་འགའ་ཤས་ཕྱིར་འཐེན་བྱས་ཡོད་ཀྱང་། རྩོད་རྙོག་དེ་རྩ་བའི་ཆ་ནས་ཐག་གཅོད་བྱེད་ཐུབ་མེད་པ་རེད། ད་ལན་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་སྐོར་ལ་རྒྱ་ནག་ཕྱོགས་ནས་ད་ཕན་དཔྱད་བརྗོད་གང་ཡང་སྤེལ་མེད་པ་རེད། ཨིན་རྡུ་ནི་ཤ་ཡི་སྲིད་འཛིན་གསར་པ་པྲ་བོ་ཝོ་སུ་བི་ཡ་གིས་རེས་གཟའ་ཟླ་བའི་ཉིན་ལ་ནང་སྲིད་བློན་ཆེན་བསྐོ་གཞག་གི་དམ་འབུལ་མཛད་སྒོ་གཙོ་སྐྱོང་བྱས་ཡོད་པ་དང་། ཉིན་གཅིག་གི་གོང་ལ་ཁོང་གིས་ཨིན་རྡུ་ནི་ཤ་རྒྱལ་ཁབ་དེའི་ལོ་རྒྱུས་ཐོག་ལ་ནང་སྲིད་བློན་ཆེན་གྱི་གྲངས་འབོར་མང་ཤོས་བསྐོ་རྒྱུ་ཡི་ཕྱིར་བསྒྲགས་བྱས་ཡོད་པ་ལྟར། ཡུལ་དེའི་སྲིད་འཛིན་ཟུར་པ་ཇོ་ཀོ་ཝི་དོ་དོ་ཚུད་པའི་བློན་ཆེན་109་བསྐོས་ཡོད་པའི་དབུས་བློན་ཆེན་ལྷན་ཚོགས་དེ་ལ་རྒྱལ་ཁབ་དེའི་རྒྱལ་དར་གྱི་ཚོན་མདོག་ལྟར་དུ་འཛིན་སྐྱོང་སྐར་མ་ཞེས་མིང་བཏགས་ཡོད་པ་རེད། པྲ་བོ་ཝོ་སུ་བི་ཡ་ནི་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ཨིན་རྡུ་ནི་ཤ་ཡི་སྲིད་འཛིན་ཨང་བརྒྱད་པ་དེ་ཆགས་ཡོད་པ་དང་། དེ་སྔོན་སྲིད་འཛིན་ཟུར་པ་ཇོ་ཀོ་ཝི་དོ་དོ་སྐབས་སུ་བློན་ཆེན་34་ལས་བསྐོ་གཞག་བྱས་མེད་པ་རེད། སྲིད་འཛིན་གསར་པ་པྲ་བོ་ཝོ་སུ་བི་ཡན་གྱིས་ཁོང་རང་ཉིད་ཀྱིས་སྣེ་ཁྲིད་པའི་གཞུང་འཛིན་གསར་པ་དེ་སྣ་མང་ཅན་དང་སྟོབས་དང་ལྡན་པའི་མནའ་འབྲེལ་ལྟ་བུ་ཞིག་འཛུགས་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་པ་བརྗོད་ཡོད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་ནང་སྲིད་བློན་ཆེན་100་ལྷག་ཙམ་གྱི་བསྐོ་གཞག་བྱས་ཡོད་པ་དེས་འབྱུང་འགྱུར་གཞུང་གི་ལས་དོན་སྤེལ་ཕྱོགས་ཐད་ནས་འགོར་འགྱངས་དང་བར་ཆད་བཟོ་སྲིད་པའི་ཚོད་དཔག་བྱེད་བཞིན་པ་རེད། ཡུ་རོབ་ནང་གི་རྒྱལ་ཁབ་མོལ་དོ་ཝ་ནང་དུ་རེས་གཟའ་ཟླ་བའི་ཉིན་ལ་ཉིན་གཅིག་གི་ནང་དུ་རྒྱལ་ཁབ་དེའི་སྲིད་འཛིན་འོས་མི་དང་རྒྱལ་ཁབ་དེ་བཞིན་ཡུ་རོབ་མནའ་འབྲེལ་ནང་དུ་འཛུལ་ཞུགས་བྱ་རྒྱུའི་ཁྲིམས་འཆར་དེ་གཉིས་ལ་རྒྱལ་ཡོངས་སུ་འོས་ཤོག་འཕངས་ཡོད་པ་རེད། རྒྱལ་ཁབ་དེ་བཞིན་ཡུ་རོབ་མནའ་འབྲེལ་སུ་འཛུལ་ཞུགས་བྱ་རྒྱུའི་ཁྲིམས་འཆར་ལ་འོས་ཤོག་གྲངས་59%ཙམ་གྱི་ཐོག་ནས་རྒྱབ་སྐྱོར་ཐོན་འདུག་དེ་དང་དུས་མཚུངས་སུ་སྲིད་འཛིན་འོས་བསྡུའི་ཁྲོད་དུ་ལས་ཐོག་སྲིད་འཛིན་མ་ཡ་སན་དུ་ལ་ཚོད་དཔག་བྱས་པ་ལྟར་བྱུང་མེད་པར། འོས་གྲངས་42%ལས་ཐོབ་ཐུབ་མེད་པ་དང་། ཁོང་གི་ཁ་གཏད་ལ་འོས་ཤོག་གྲངས་26%ལས་ཐོབ་མེད་སྟབས། རིང་མིན་སྤྱི་ཟླ་11པའི་ཚེས་3ཉིན་ལ་ཡང་བསྐྱར་འོས་བསྡུ་རིམ་པ་གཉིས་པ་དེ་སྤེལ་རྒྱུ་རེད་འདུག་མོལ་དོ་ཝ་རྒྱལ་ཁབ་ནང་དུ་གཟའ་མཇུག་ཏུ་འོས་ཤོག་ཐེངས་གཉིས་བླུགས་ཡོད་པ་དང་འབྲེལ་ནས། མོལ་དོ་ཝ་ཕྱོགས་ནས་ཨུ་རུ་སུའི་དངུལ་ཁང་གཉིས་ཆ་ནས་འོས་བསྡུ་ལ་ཐེ་བྱུས་བྱས་ཡོད་པ་ལ་སྐྱོན་བརྗོད་བྱས་ཡོད་ཀྱང་། མོ་སི་ཁོ་ཕྱོགས་ནས་དེ་དོན་ངོས་ལེན་བྱས་མེད་པར་བདེན་དཔང་མཁོ་སྤྲོད་བྱེད་དགོས་ཡོད་ཅེས་བརྗོད་འདུག་ཡུ་རོབ་མནའ་འབྲེལ་གྱི་འགན་འཛིན་ལྕམ་ཨུ་སུ་ལ་ཝན་ཌེ་ལགས་ཀྱིས་ཨེག་སི་དྲ་ཚིགས་སུ། ཨུ་རུ་སུའི་ཤུགས་རྐྱེན་ལ་གདོང་ལེན་བྱེད་ཐུབ་ཡོད་པའི་འོས་བསྡུ་ཡི་མཇུག་འབྲས་ལ་བསྔགས་བརྗོད་གནང་འདུག་དམར་ཤོག་ཨུ་རུ་སུ་ཁ་ཐོར་ནས་བཟུང་སྟེ་ཡུ་ཁུ་རེན་དང་རོ་མེ་ནི་ཡ་རྒྱལ་ཁབ་གཉིས་བར་ཆགས་ཡོད་པའི་མོལ་དོ་ཝ་རྒྱལ་ཁབ་དེ། ནུབ་ཕྱོགས་རང་དབང་ལུང་པའི་རྒྱལ་ཁབ་ཁག་དང་ཨུ་རུ་སུ་དེ་གཉིས་གང་གི་ཕྱོགས་སུ་ལངས་དགོས་པ་ངེས་གཏན་མེད་པའི་གནས་སུ་ལྷུང་ཡོད་པ་རེད། དེ་བས་ད་ལན་གྱི་འོས་བསྡུ་དེ་ནི་2030ལོ་ཡི་སྔོན་ཚུད་དུ། རྒྱལ་ཁབ་དེ་བཞིན་ཡུ་རོབ་མནའ་འབྲེལ་ཁོངས་སུ་འཛུལ་ཞུགས་བྱེད་འདོད་ཡོད་མེད་ལ་ཚོད་ལྟ་ཆེན་པོ་ཞིག་ཡིན་པ་དང་། འོས་མ་བླུགས་གོང་གི་མི་མང་འདོད་བློ་ཚོད་རྩིས་བྱས་པ་ལྟར་ན། མི་མང་མང་ཆེ་བས་ཡུ་རོབ་རྒྱལ་ཁབ་ནང་དུ་འཛུལ་ཞུགས་བྱ་རྒྱུ་ལ་རྒྱབ་སྐྱོར་ཡོད་པ་རེད། དེ་ཡང་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གིས་བཙན་འཛུལ་བྱས་པ་ནས་བཟུང་སྟེ། མོལ་དོ་ཝ་གི་ལས་དབང་སྐོར་ལ་མི་མང་པོས་དོ་སྣང་སླེབས་ཡོད་པ་དང་། སྲིད་འཛིན་མ་ཡ་སན་དུ་གིས་ཨུ་རུ་སུའི་བཙན་འཛུལ་ལ་སྐྱོན་བརྗོད་བྱས་ཡོད་པ་མ་ཟད། ནུས་ཁུངས་འཁོར་རྒྱུག་དེ་ཨུ་རུ་སུ་ནས་ཕྱིར་འཐེན་བྱས་ཡོད་པའི་རྐྱེན་ལས། མོལ་དོ་ཝ་དང་ཨུ་རུ་སུ་བར་གྱི་འབྲེལ་ལམ་ཇེ་སྡུག་ཕྱིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཞིབ་ཕྲ་ཁག་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་གཞི་འབྲེལ་ལས་རིམ་ལ་གསན་གཟིགས་གནང་རོགས།